རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཡུ་རོབ་བོད་གཞས་བརྙན་འཕྲིན་གྱི་དམིགས་བསལ་ལེ་ཚན་ཐོག་སླེབས་ལ་ཉེ་བའི་ཕྱི་ཟླ་9་པའི་ཚེས་10་ཉིན་མོ་དེ་ལ་ཡ་བཞུགས་སྒར་རྡ་རམ་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བོད་རིགས་གཞོན་སྐྱེས་ཚོས་དང་བླངས་བརྟན་བཞུགས་ཅིག་འདུག་སེ་ཕུལ་གཏན་འཁེལ་བསྡད་ཡོད་རེད། དེའི་ཐོག་ལ་ཡ་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གཞོན་སྐྱེས་ཚོས་དོ་སྣང་ག་གེ་བྱེད་ཀྱི་ཡོད་མེད་དང་གོ་རྟོགས་ཡོད་མེད། གལ་སྲིད་དོ་སྣང་དང་གོ་རྟོགས་ཡོད་པ་ཡིན་ན་མཉམ་ཞུགས་བྱེད་ཀྱི་ཡོད་མེད་ཐོག་ལ་ཡ་རྒྱུས་ལོན་ཞུ་གི་ཡིན། རྣམ་པ་ཚོ་མུ་མཐུད་ནས་གསན་གཟིགས་གནང་རོགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་འཕེལ་ཡིན་ར། ཨ་ནི་ཡུཐ་བརྟན་བཞུགས་དང་གཞོན་སྐྱེས་བརྟན་བཞུགས་དེ་ཡོད་ར། ཡང་ད་ང་དྲ་རྒྱ་ལ་ཨིན་སི་ཊ་གྷ་རམ་ནང་ལོགས་མཐོང་སོང་ར། ཨ་འདི་པབ་ལི་ཀེ་ཤན་འདྲ་བོ་དེ་མི་འདུག་པ་ར་ཡོད་ར། ཨ་ནི་འདི་ནང་ལོགས་ལ་ཨ་ནི་ད་པོ་སི་ཊི་རོ་ཅིག་མཐོང་སོང་ཐེངས་མ་གཅིག་ཡིན་ན་ཡང་འོ་དེ་གཅིག་པུ་ཐེངས་འོ་དེ་ཐེངས་མ་གཅིག་ཟླ་བ་ཁ་ཤས་ཤིག་འགྲོ་སོང་། ཨ་ནི་ཡང་ད་ང་རང་དེ་འདྲའི་ལྟ་ནི་ནི་གུ་གལ་ནང་ཁ་ཡིན་གུ་གལ་ལིང་ནང་འགྲོ་ཅིག་ལྟ་ཚུལ་མང་པོ་བྱས་དོ། དེ་འདྲའི་ནང་ལོགས་ལྟ། ཨ་ནི་དེ་ཚོ་ད་དམ་བཅའ་ད་ག་འདྲས་བྱས་དེ་འདྲ་མང་པོ་ཅིག་དོ། འོ་འདི་ཀློག་ཕྱིན་རང་ནི་དེ་འདྲའི་འགྲོ་ཞིག་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་དབྱངས་ཡིན། ཨ་ནི་ང་ལོ་17་ཡིན། ཨ་ནི་ཡུཐ་བརྟན་བཞུགས་ལབ་ན་བི་ཌི་ཡོ་ཁ་ཤས་ཤིག་ཨིན་སི་ཊ་གྷ་རམ་ལ་མཐོང་མྱོང་ཡང་། ང་ཞེ་དྲག་མཉམ་ཞུགས་བྱས་མེད། ཡང་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་དུས་ཚོད་འདྲ་བོ་རག་གི་མི་འདུག་ཨ་ནི་འོ་ཕྱིན་ནི་རེད། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཕུན་ཚོགས་བཀྲ་ཤིས་ཡིན། ཨ་ནི་ང་ད་ལྟ་རྒྱ་གར་པད་མ་བཀོད་ཕྱོགས་ནས་ཡིན། ཨ་ནི་ད་ངའི་ངོ་སྤྲོད་ལབ་ན་འདི་གམ་ཞིག་ཨ་ནི་ད་ལྟ་ཡུཐ་བརྟན་བཞུགས་ལབ་ཡིན་དེ། ཨ་ནི་ང་ཝེབ་སའིཊ་དེ་མཐོང་ཡ་དེ། ད་ལྟ་ངའི་གྲོགས་པོ་ཅིག་གིས་བརྒྱུད་ནས་མཐོང་སོང་། ཡིན་ནའི་འདི་ནང་ལོགས་ལ་ད་ང་རང་འདྲ་ཅིག་ཡིན་ན་མཉམ་ཞུགས་བྱས་ཡིན། ཡིན་ན་ཡང་ད་འདི་ནང་ལོགས་མཉམ་ཞུགས་བྱེད་མཁན་ཧང་སང་ཡ་དཀོན་པོ་རེད་ཤག་ད་ལྟ་ང་རང་ཚོ་བོད་མི་ཡུཐ་མང་པོ་ཅིག་ཡོད་རེད་དེ། འདི་ནང་ལོགས་ལ་ཨ་ནི་ཞལ་འདེབས་སྤྲད་མཁན་དང་དེ་ནས་མཉམ་ཞུགས་བྱེད་མཁན་དེ་ཧང་སང་ཡ་དཀོན་པོ་རེད་ཤག་ཨ་ནི་ད་ཧི་མ་ལ་ཡན་དང་བོད་མི་རིགས་རྒྱུད་གཅིག་པ་ཡིན་པའི་ཆ་ནས་ད་དེ་ལྟ་དུ་ཡང་བློ་ཕམ་པོ་འདྲ་ཅིག་འདུག་ད་ཡང་ག་རེ་བྱེད་ལབ་ན་སྐྱབས་མགོན་རིན་པོ་ཆེ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ད་ང་ཚོའི་བོད་མི་དང་ཧི་མ་ལ་ཡའི་རིགས་རྒྱུད་ཀྱི་ད་ཡོད་ན་མེད་ན་ཨ་ཡོད་ནང་གི་ད་ཡོད་གོང་བ་ནང་གི་གསེར་རི་ནང་བཞིན་རེད། ད་དེ་ནང་ལོགས་ལ་མཉམ་ཞུགས་བྱེད་ན། མཉམ་ཞུགས་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་དྲན་སོང་། ད་ང་རང་གི་བསམ་པ་ལ་ཡིན་ནའི་ད་ང་རང་འདྲ་ཅིག་ཡིན་ན་ཡང་མཉམ་ཞུགས་བྱས་ཡོད་དེ་ནང་ལ། ཡིན་ན་ཡང་ད་ཕར་ཚུར་ཧ་གོ་མཁན་ཡང་ཧང་སང་དཀོན་པོ་རེད་ཤག་ནི། ཡིན་ན་ཡང་ད་དེ་ཝ་ཊི་སེབ་དང་མེ་སེན་ཇར་དང་ཨིན་སི་ཊ་གྷ་རམ་དང་དེ་ནས་ཕར་ཚུར་ཧ་གོ་གི་ཡོད་ན་ནི་དེ་ཚོ་བཀྲམ་རོགས་བྱས་ན་ཡག་པོ་ཡོད་ས་རེད། ད་ང་རང་འདྲ་ཅིག་ཡིན་ན་གྲོགས་པོ་མང་པོ་མེད་དེ། ཡིན་ན་ཡང་ངའི་མི་10་15་ལ་ད་ངས་བཀྲམ་ཚར་ཡོད། ཨ་ནི་ངེད་ཀྱི་བརྒྱུད་ནས་ཡང་མི་ལྔ་དྲུག་ཙམ་ཧ་གོ་ས། བཀྲ་ཤིས་བདེ་ལེགས་རྡོ་རྗེ་ལགས། སྤྱིར་བཏང་གཞོན་སྐྱེས་བརྟན་བཞུགས་ལབ་དེ་ངེད་ཀྱི་ད་ང་རང་སྒེར་ངོས་ནས་ད་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་ནས་མཐོང་སོང་མི་ཤེས། ཨ་ནི་དངོས་སུ་ཅིག་འཛུལ་ཞུགས་བྱས་ད་དེ་འདྲ་ངས་གང་ལྟར་བྱུང་མ་སོང་། ཨ་ནི་སྤྱི་ཚོགས་དྲ་རྒྱ་ལ་དུས་ཡབ་ཅིག་བྱུང་སོང་། ཨ་ནི་ད་ལྟ་དེ་གི་ང་རང་གི་ད་དུས་རྒན་པ་གི་ཐོག་ནས་གོ་རྟོགས་མཐོང་སྟངས་ཆ་ནས་བཤད་ན་དེ་ངས་གཞོན་སྐྱེས་མང་པོ་ཅིག་ལ་ད་གལ་ཆེན་པོ་ཞིག་མཐོང་གི་འདུག་བསམ་གྱི་འདུག་ཨ་ནི་ང་རང་ཚོ་གཞོན་སྐྱེས་ཚང་མ་ཅིག་ཕྱོགས་གཏོགས་ཁག་ག་ས་ནས་ཚུར་མཉམ་དུ་འཛོམས་ནས་ཅིག་ངོ་ཤེས་ཡ་བྱ་ཡ་འགྲོ་དང་། ཨ་ནི་གཙོ་བོ་གི་ད་བརྟན་བཞུགས་དེ་ཨ་ནི་གོང་ས་མཆོག་ཁོ་རང་གི་ད་སྐུ་ཚེ་དང་དེ་ཨ་ནི་ཅིག་མི་མང་ལ་ཕན་ད་བོད་སྤྱི་ལ་ཕན་པ་ཡིན་པ་སོང་ཙང་ཨ་ནི་དེ་ལ་འཛུལ་ཞུགས་བྱེད་ཐུབ་ན་ཨ་ནི་ཞེ་པོ་གི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ང་རང་ཡིན་ནའི་ད་སྤུ་གུ་དང་བྱས་ནས་འགྲོ་ཐུབ་མི་འདུག་དེ་ལས་ཨ་ནི་མང་ཉུང་མེད་པ་ཨ་ནི་ཞལ་འདེབས་ཏོག་ཙམ་ཅིག་ཕུལ་ཐུབ་ཡ་གི་ཨ་ནི་འོ་དུ་འབད་བརྩོན་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡིན་ནའི་འགྲོ་མ་ཐུབ་པ་ཡིན་ནའི་ཨ་ནི་ཐག་རིང་པོ་ཡིན་ནའི་དེ་ག་ས་འདི་ན་འཛུལ་ཞུགས་གནང་རྗེས་ཨ་ནི་ཞལ་འདེབས་ཏོག་ཙམ་ཏོག་ཙམ་སྒོར་མོ་གཉིས་གསུམ་བཞི་ག་ཚོད་ཡིན་ནའི་ཕུལ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ངེད་ཀྱིས་ལབ་ན་ད་ང་རང་རོགས་པ་ལུང་པ་གཞན་པ་འདི་ཚོ་དྲངས་ཡོད་ར། ཁོང་ཚོ་གིས་འདི་ཚོ་ལ་ནི་པར་ཊི་སི་པེ་ཊི་མང་པོ་ཞིག་བྱེད་ཀྱི་འདུག་ཨ་ནི་ང་ནི་དཔེ་ཡག་པོ་མཐོང་གི་འདུག་ར། ང་རང་ད་ལྟ་དུས་ཚོད་མི་འདུག་ར། ཡིན་ན་ཡང་ད་ང་ལོ་རྗེས་མ་མེད་ན་ག་ལེ་ག་ལེ་ཡོད་ར། ང་རང་ཡང་ད་འདི་ཇོ་ཡིན་འདྲ་བོ་བྱས་ན་ག་རེ་ཡིན་ན་ཡང་དཔེ་གལ་ཆེན་པོ་བསམ་གྱི་འདུག་རྡོག་རྩ་གཅིག་སྒྲིལ་བྱས་ད་གོང་ས་མཆོག་དང་བོད་མི་ཚང་མ་མཉམ་དུ་ཡོད་ར། ཨ་ནི་བྱས་དཔེ་གལ་ཆེན་པོ་བསམ་འོང་ཕྱིན་ནི་ད་རོགས་པ་གཞན་པ་དེ་ཚོ་ད་ནི། ད་དེང་སང་ལོ་གཞོན་གཞོན་ང་རང་དྲངས་དེ་ཚོ་ཡོད་ར། འདི་པོ་སི་ཊི་འདི་བྱེད་དུས་སྐབས་ལ་ནི་ང་གཅིག་པོ་མེད་མ་ཟད་མི་མང་པོ་ཅིག་ལ་ནི་ད་ག་ལབ་རེད། ཨིན་སི་པི་རེ་ཤན་ལབ་ཡོད་ར། འདི་སྤྲད་བྱེད་དོ་ནི་འོ་ནི་ད་ཚང་མ་མཉམ་རུབ་བྱེད་ནི་ཡོད་ར། དེ་འདི་ལས་ཀ་བྱས་དེ་འོ་ནི་རེ་བ་ད་ག་རེ་ནས་ཚང་མ་སྤྲད་ཀྱི་འདུག་འོ་འདི་ལས།